ང་ཕེབས་སོང་ན་རྣམ་པ་ཚོ་དེ་ཕེབས་ཤོག་ཨ། དེ་ཀེ་ཧྥེ་གསར་པ་ས་ཁྲ་ཟུར་པ། ད་ད་རེས་ཚེ་བརྟན་ལ་མིག་ཤེལ་དེ་ལག་འོག་མ་ད་ཡ། མིག་ཤེལ་དེ་ག་འདྲ་རེད་ད། གཅིག་གསུངས་ན་ད། མིག་ཤེལ་དེ། ཁ་པན་དང་ཆ་ཆེ། དེ་དང་དེ་ཆ་ཆ་རྐྱང་བྱས་ནས། ཀམ་བི་ནེ་ཤན་དེ་ཉོས། ཆ་ང་དང་ཆ་གཅིག་པ་བྱས། ཨ་ནི་ངེད་མོ་བལ་དང་སོ་ཊར་བྱས། ཧེཌ་ཕོན་གཅིག་པ་བྱས། ཨ་ནི་ཨམ་སྲུ་དང་ཇོ་ལགས་ལ་ནི་གཅིག་པ་བྱས། དེ་ལག་འོག་མ་ད་དེ་ཡ། ཀོ་ཊོན་ཁེན་ཌི་དེ་ཏོག་ཙམ་ཚོན་ཁྲ་ནོར་ཤག་སྔོན་པོ་ཞིག་ཏག་ཏག་རེད་བ། དེ་ཁྱེད་ཡོད་མ་རེད། ངས་ཚོན་ཁྲ་བཏང་ཤག་དེ་ཡོད་མ་རེད། ཨ་ཡོ། ཅོག་ཙོག་གི། ཨ་ནི་མེ་གེ་སིན་དེ་གཅིག་བསྟན་གནང་དང་། ད་དེ་བག་སུ་ན་དེ་ད་ཨིན་ཇི་ལ་སོང་དང་། མེ་གེ་དེ་ག་རེ་རེད་སོང་གནང་དང་། གང་གི་དེ། དེ་དེ་ནི་མ་ཅི་ཉི་མ་ང་ཚོ་ཆུང་ཆུང་སྐབས་སུ་དེ་བ་ལ། ས་མར་ཧོ་ལི་ཌེ་ཉི་མ་10་དེ་ལ་པ་ཏི་དང་ང་ཁྲིད་ཀྱི་ཡོད་བ། རེད་རེད་རེད། ད་དེ་གནམ་གཤིས་ཚ་བ་དང་རྒྱུག་ཆུ་ཚང་མ་སྐམ་བསྡད་ཤག་ལའོ། ཉི་མ་ང་ཚོ་དེ་ལ་ག་རེ་བཟོ་གྲྭ་སློབ་ཕྲུག་ཡིན་དུས་ང་ཚོ་ཟླ་བ་རེ་རེ་ལ་དེ་ལ་རྩྭ་གདན་བཀྲུ་ག་ཡོང་གི་རེད། རྟག་པར་དེ་ལ་ཨ་ལ། རྩྭ་གདན་བཀྲུས། ཉིན་གུང་ཞལ་ལག་ཀྲིང་མོ་དང་དེ་རེད། ཨ་ལུ་བྱས། མཚམས་མཚམས་ཡ་པུ་རི་དང་ཨ་ལུ་བྱས་དེ་འོང་དེ་གས་རེད། དེ་ལ་ད་དཔེ་སྐྱིད་པོ་ཡོད་རེད། ད་དངོས་གནས་སྔོན་མ་འཚོ་བ་ད་དཔེ་སྐྱིད་པོ་རེད། ད་རྣམ་པ་ཚོ་ཕེབས་ཤོག་བག་སུ་ན་ལ་ཕེབས་ཤོག་གནམ་གཤིས་དཔེ་ཡག་པོ་འདུག་ད་རིང་། ད་རིང་ཚེ་བརྟན་ལགས་ཁོ་རང་གི་ཁ་པར་དེ་ཨ་ནི་གློག་ཞེ་དྲག་ས་མི་འདུག་ཨ་ནི་བྱས་ཙང་ང་ལ་ཁོ་རང་གི་ལའིབ་འགྲོ་རོགས་བྱེད་ཞུས་སོང་། ཁོ་རང་ཊེག་བྱས་བཞག་ཡོད། འདི་བྱས་ནས་འགྲོ། ལའོ། ད་ལྟའི་ཤོ་ཨ་ད་ང་དེ་ཁ་པར་གྱི་མདུན་ལ་ཡོང་རོགས་ཡོད། དང་པོ་ང་རང་གི་དེ་ལ་ཤེར་བྱེད་ཡིན། ཨ་ནི་འདི་ཅན་ལ། ཡེས། ལའོ། ད་ཡིན་ད། ད་ལྟ་ཡུལ་སྐོར་སྤྲོ་འཆམ་པ་ཁོ་རང་ཚོ་པན་ཇབ་ནས་ཤག་ན་མ་སི་ཀར། སད་སི་རི་ཨ་ཀལ། ལའོ། བག་སུ་ན་ལ་འདི་བཟོས་ཤག་ད་ལྟ་ཛིབ་ལའིན། དེ་ནས་ཕ། ཐག་པ་ག་ལ་དེ་འགྲོ་ཡ། གནམ་གཤིས་ཡོད་སྐྱིད་པོ་ད་རེད་ད། གནམ་གཤིས་ཚ་བོ་འདུག་ད་ངེད་ཀྱི་པུ་ལོ་ཝར་དེ་གཅིག་དཔེ་ན་མ་ཤེས། ད་པུ་ལོ་ཝར་རྒྱབ་དེ་ད་དེ་ཊི་ཤར་ཚིམ་པ་ཞུ་རེད། ང་ད་མི་ད་ཨེ་ནོ་ཁ་ལ་གོ་རེད། མི་ཁ་ལ་ཐབས་སྐྱོ་བོ་མེད་རོ་ཨ། ཉམ་ཆུང་ཆུང་རོ་ཨ། ནི་ཊི་ཤར་དེ་ནི་གོང་ཁེ་བོ་དེ་འདྲའི་ཉོས། ཨ་ནི་དེ་ག་ལ་ཅིག་ང་རང་གི་སུ་ཤོད་འདྲ་ཞིག་རྒྱག་ག་ཅིག་ཡོད་ར། གཟིགས་དང་། ལའོ། རྒྱབ་ལ་ཁ་ཅིག་དང་། རྒྱབ་ལོགས་ལ་ཡག་པོ་སྟོན་ན་ད། བོད་རྒྱལ་ལོ་ས། ཚེ་བརྟན་ལགས་ཀྱིས་བོད་རྒྱལ་ལོ། དེ་ཤོ། མཐོང་མི་འདུག་ཡག་པོ། བོད་རྒྱལ་ལོ་བྱས་རོགས། ཁ་ལ་གི་ཤོ། བོད་རྒྱལ་ལོ། ཨ་ནི་དེ། མདུན་དེ་ལ། ཕ་རེན་ཆི་ནང་ལ་བྲིས་ཡོད་རེད། ཕ་རེན་ཆི་བེག་ལ་ནི། ཨོ་ཧོ། ས་ཙེ་མ་ལ། ད་ང་རང་ཡིན་ད། ས། ལ། ཨོ་ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ཡ་ཧོ། ད་དམ་ས་ལ་ལ་ཅིག་ག་ལ་འོ་རེད་ཅིག་ཊུ་རིསི་སི་པོཊ་ཅིག་ཡོད་རེད་བ། ཊུ་རིསི་སི་པོཊ་དེ་གི། སྤྲད་ད་སྤྲད་ད་སྤྲད་ད། ཨ་ཅག་སུ་ཞིག་དེ་ཆེ་ཡིན་པས། ཨ་ལེ། ཨོ་དམ་ས་ལ་དེ་ལ་རོ་ཨ་ད་ལྟ། ག་ལ་འོ་རེད་ད། ཊུ་རིསི་སི་པོཊ་དུ་གལ་ཆེ་ཤོས་འདྲ་བོ་དེ་རོ་ཨ་ཡ། ང་ཚོ་སྔོན་མ་ནས་ཡོང་གི་ཡོད། ང་དེ་ད་ས་ག་དུས་ཡོང་ནས་ཨིན་ཆུན་ལགས་ཀྱིས་ང་དེ་ནས་ཡ་འཁྱམ་ག་ཁྲིད་རེད་འདུག་ཡ། འཁྱམ་ག་ཁྲིད་རེད། ཨ་ནི་ད་རེས་འདུག་སེ་མ་འདྲེ་ར་ང་ཚོ་བག་སུ་ནཱཐ་ལ་འབྱོར། ཝ་ཊར་ཕོལ་འགྲོ་ས་ལམ་ཁ་ཡར་དོ། ཨོ། ད་དེ་ག་ལ་ཝ་ཊར་ཕོལ་འབྱོར་རེད། ཕ་གི་ཟུར་ནས་བསྟན་ཡོད་རེད། དེ་ལ་འགྲོ་ན་ར་བ་ད་ལྟ་དུ་ནི་ཡར་འགྲོ་དགོས་རེད། ད་ལྟ་གནམ་གཤིས་ཡག་པོ་མེད་ཙང་སྐམ་བསྡད་ཤག་ར། འོ་འདི་བྱས། ཨ་ནི། ད་རིང་སྟབས་ཡག་ནི་གཟའ་ཕུར་བུ་རོ་ཨ། གཟའ་སྤེན་པ་ཉི་མ་ཡིན་ན་མི་མང་པོ་ཞེ་པོ་ཅིག་ཡོད་རེད་ལགས་སོ། འོ་འདི། ཨོ། ཨོ། འོ་འདི་གི། ཨོ་འོ་འདི་གི་སྟབས་ཡག་ནི། ལའོ། ཨོ། ཨོ། ལའོ། འོ་འདི་འདྲ་བོ་རེད་ད། བག་སུ་ནཱཐ་ལབ་ཡ་དེ་ལ་ང་ཚོ་ལ་ག་རེ་ཟ། ག་རེ་ཨ་ལེ་ལའིཊ་ནི་ཡག་པོ་འདུག་ཡ། བག་སུ་ནཱཐ་ལབ་ཡས་དེ་ང་ཚོ་ཆུང་ཆུང་སྐབས་སུ་བོད་ཁྱིམ་སློབ་གྲྭ་ཡིན་དུས་སྔོན་མ་དུས་ཚོད་ལ་དེང་སང་ག་འདྲ་ཡིན་ན་ཧ་གོ་མ་སོང་ར། ང་ཚོ་དེ་སམ་མར་10 days holiday, summer holiday ཡོད་ར། དེ་ལ་ང་ཚོ་ཁྱམས་ཁ་ཁྲིད་ལེགས་རེད། དེ་ནས་མར་ཁྲིད་ལེགས་རེད། དྲན་པ་གསོས་ཀྱི་དེ། གང་ནས་རེད། ཨ་ནི་དེ་ང་ཚོ་གི་གྲོགས་པོ་ད། དེ་ག་ནས་འཐེན་ནས་འཐེན་ན་དང་ང་ཧང་མེད། གའིཌ་སུ་རེད་གའིཌ། འོ་ད་གའིཌ་དེ་ངེད་ལ་འཐེན་རོགས་གནང་། ད་འཐེན་རོགས་གནང་གོ། ལའོ། འོ་ད་སྐུ་མཁྱེན་བཀྲ་ཤིས་སྒྲོལ་མ་ལགས་ད་གསུངས་ན་ད་དང་པོ་དེ་ཞུ་བ་དང་པོ་ང་རང་གི་ཞུ་ཡས་དེ་ཡིན་ད། སྔོན་མ་ང་ཚོ་ཆུང་ཆུང་སྐབས་སུ་རོ་ཨ་སྐར་མ་གཅིག་གོ་ང་རང་ཞུ་ཡས་དེ། ང་ཚོ་དེ་ག་རེ་ཟ་འཛིན་གྲྭ་འཛིན་གྲྭ་ཕྱིན་ནས་ཁྲིད་ལེགས་རེད་དྲན་པ་གསོས་ད། འོ་དེ་དུས་ཅིག་ཉིན་གུང་ཁ་ལག་སོགས་ཧ་ཡང་དང་དེ་འདྲ་ཕྱིན་ཁྲིད་ལེགས་རོ་ཨ་ཡང་། ཨ་ནི་པིག་ནིག་འདྲ་བོ་འདྲ་བཏང་ཡས་འདྲ་བོ་འདྲ་མིན་ཏེ། ད་ལྟ་ང་རང་གི་དྲན་གསོ་གཅིག་ག་རེ་འདུག་ལབ་པ་སྔོན་མ་ཐེངས་མ་གཅིག་ཆུང་ཆུང་སྐབས་འཛིན་གྲྭ་གསུམ་པ་རེ་ཅིག་སྐབས་སུ། དེ་ནས་ཡར་ཕར་ཡར་འགྲོ་དུས་ཙམ་པ་རྒྱུག་ཤར་ལེན་འགྲོ་ནས་ས་ད་གཅིག་གཅིག་གི་ལམ་ཁ་ལ་ཅིག་སྤུ་གུ་ཆུང་ཆུང་རེ་ནས་སྙིང་རྗེ་བོ་མཐོང་ནས་རྙེད་འགྲོ་རྩ་བའི་སྐད་ཆ་ཡིན་ས་ར་དེ་འདྲ་བསམ་བློ་བཏང་ན། སྔོན་མ་ང་ཡ་ཡུལ་ཤེས་སོ། དེ་ནས་གཅིག་པོ་རྒྱུག་མྱོང་ད། ཅིག་སི་པན་ཁོ་ར་ལྟ་མྱོང་། དཀོན་མཆོག་ཡེ་ཤེས་ནོར་བུ་མཁྱེན། ངོ་ཡ་ཡུལ་ཤེས་ན་ཚོ་ད་དཀོན་མཆོག་དེ་དུས་ཡ་ཡུལ་ཤེས་སུ་ར། འདྲ་བྱུང་མྱོང་ད། ངོ་། ས་སེམས་མ་གོ་ཤ་ལ། ད་སྐུ་མཁྱེན་གཅིག་གསུང་རོགས་གནང་། ད་ལྟ་བག་སུ་ནཱཐ་གི་སི་པེ་ཤ་ལི་ཊི་དེ་ག་རེ་རེད་གཅིག་གསུང་རོགས་གནང་། བག་སུ་ནཱཐ་ཁ་སང་ཉི་མ་ང་ཚོ་གི་དེ་ཊི་སི་ཝི་ལ་པིག་ནིག་ཡོང་དུས་ང་ཚོ་དེ་དུས་དེ་ཟམ་པ་དེ་ལུག་རྒྱུ་རེད། ཆེ་དུས་སྐབས་སུ་ལ། ལའོ། ཆེ་དུས་འོང་དུས་ཟམ་པ་དུས་དེ་ང་ཚོ་པིག་ནིག་དེ་གི་སྒང་ལ་བྲིས་རེད། ཡ་གི་ལ་དཔེ་སྐྱིད་པོ་ཡོད་རེད། ཡ་གི་ཉལ་ཨ་ནི་ཆར་པ་རྒྱབ་བྱེད་དུས་དཔེ་སྐྱིད་པོ་ཡོད་རེད། ལའོ་ལའོ། ད་ཚར་རྗེས་ང་ཚོ་གླིང་ག་གཉིས་པ་དེ་ལ་ཕ་གིར་བསྡད་དུས་ཆར་པ་ཐོག་ཁ་ལ་ཤུགས་ཆེན་པོ་རྒྱག་དུས་ལའོ། མོག་མོག་བཏང་ཡ་རེད། ཁོ་ཚོ་ཚོའི་དགོང་དག་གི་ཞལ་ལག་དེ། ལའོ། རླུང་བུ་དང་ཆར་པ་ཅིག་རྒྱག་དུས་མོག་མོག་དེ་ཐུག་པ་ལ་གྱུར་ཤག་ཐུག་པ་དེ། ཆར་པ་རྒྱག་ནས་པགས་དེ་ལག་རོགས་མ་བྱེད་འདི་བྱས་ནས། མོག་མོག་དེ་ཐུག་པ་འཐེན་ཐུག་ལ་གྱུར། ཐུག་པ་འཐེན་ཐུག་དེ་དེ་ག་ལ་ང་ཚོའི་གི་ད་ལྟ་མི་དེ་གྲོངས་ཚར་རེད། ལགས་སོ། ཨ་རྡོ་རྗེ་ལབ་ཡ་ཅིག་ཡོད་རེད། ལའོ། ཚྭ་དང་བེ་ཀིང་པོ་ཌར་ནོར། བེ་ཀིང་པོ་ཌར་དེ་ཚྭ་རེད་བསམ་ནས་བེ་ཀིང་པོ་ཌར་བླུགས་ཡོང་དེ་བྱེད་དུས་སང་ཉིན་ཞོགས་ཀས་ང་ཚོ་དེ་ལ་གུར་ཕུབ་ཡིན་དེ་བྱས་ནས་ལྕགས་ཐག་དང་ཤོལ་དེ་གས་དེ་གཏོར་ལེབ་ནས་ཉལ་བསྡད་དུས་ཞོགས་ཀས་ལ་སྤུ་གུ་ཕལ་ཆེར་སྐྱག་པ་བཏང་ནས་ང་ཚོ་གཉིས་ང་ཚོ་ཡར་ལངས་པ་དང་རྡོ་ཆེན་པོ་དེ་བ་ལ་ཚང་མ་སྐྱག་པ་བེད་སྐོར་སྦྱར་བཞག་ཡོད་འགྲོ། མི་འདས། པོ་སྟར་སྦྱར་དེ་གོ་ནས་སྐྱག་པ་ཀུ་ཤོ་ཁྱེར་ནོ། ཤོག་པ་འཐོར་སྐྱོ་འགྲོ། ཚྭ་དང་བེ་ཀིང་པོ་ཌར་རེད། ཚྭ་དང་བེ་ཀིང་པོ་ཌར་ནོར། ད་ང་དེ་ཅེས་བྱེད་མི་འདུག་ད། ད་ལྟ་ང་ལོ་58རེད་ཡིན་པ། ད་ང་ཚོ་སྐབས་སུ་སྔོན་མ་དེ་ལ་ལོ་20ཡི་གླིང་མ་རེད། ལོ་16་17འདི་རེད་དེ་པིག་ནིག་བཏང་དུས། ད་དེ་དུས་ལོ་58ལ་དུས་ད་རིག་པ་ཨེ་འདི་རྣོ་ཡོད་རེད་དེ་སྲིད་ད། ད་སློབ་སྦྱོང་ད་ལྟ་སྤྲད་ན་ང་ཕལ་ཆེར་PhDགི་ཆེད་ཤེས་ཚད་ཅི་ཡོད་ཀྱི་རེད། སྲིད་སྐྱོང་ལས་ཡོད་པ་སྲིད་སྐྱོང་། ཡིན་ནའི་ང་ད་ལྟ་སློབ་གྲྭ་ལ་སྔོན་མ་སློབ་སྦྱོང་ཡག་པོ་ག་རེ་དམག་མི་འགྲོ་གི་ལ་དམག་མིའི་དམིགས་ཡུལ་ཞེ་པོ་ཡོད། དམག་མི་འགྲོ་ཡོད་པས། དམག་མི་ལ་འགྲོ་རེད། དམག་མི་ལ་ཧབ་ཏ་གཅིག་བཞག་ཕ་གི་ལ་མ་ཚུད། སློབ་གྲྭ་ལ་ཚུར་ལས་ཆུང་དྲགས་འདུག་ལབ་ནས་འཛིན་གྲྭ་དྲུག་པ་ལ་འགྲོ་རེད། ཨ་ལ་ང་གཟུགས་པོ་ཆུང་དྲགས་ཤག་ལབ་སོང་། མ་རེད། གཟུགས་པོ་མ་རེད། འདི་རེད་སྐུ་གཟུགས་མ་རེད་ད་དགུང་ལོ་ཆུང་དྲགས་ནས། དགུང་ལོ་ཆུང་ཨ་ནི་ད་འདོད་འདི་ག་ལ་སྔོན་མ་ང་ཚོ་སློབ་གྲྭ་ལ་འདི་རེད་བ་གྲོས་འཆར་དང་འདི་གའི་གི་ཆོས་སྐོར་རེད་བ། གྲོས་འཆར་འདི་གའི་ཡར་ལོང་མི་འདུག་བ། ཤུགས་ཆེ་དྲགས་ནས་ཕར་ཆེ་ལ་ལོང་ནས་དཔེ་དཀའ་ལས་བྱུང་། ཨ་མ་ག་ལ་མ་ཚུད་ཡ་དེ་ཚོ་ག་ལ་ང་ཚོ་ལག་ཤེས་སློབ་གཉེར་ཁང་ལ་སྦྱངས། ལག་ཤེས་སློབ་གཉེར་ཁང་ལ་ལོ་བཞི་བསྡད། དཔེ་སྐྱིད་པོ། སོ་སོ་ལག་ཤེས་དེ་ད་ལྟ་འཁྱེར་ཡོད་རེད། ནས་ད་ཁག་པོ་འདུག་བ། ལག་ཤེས་ད་ལྟ་གྲུམ་ཙེ་འཐག་ཡས་དེ་ཡོད་རེད། ནས་མི་སྐྱོ་བོ་དེ་གི་འཐག་ཐུབ་མི་འདུག་བ། ཞེས་ང་ཚོ་ཡིག་ཚད་བཏང་ན་ད་ང་ཚོ་ང་སྔོན་མ་ཕེལ་ལས་ནི་འགྲོ་མེད། འཛིན་གྲྭ་དྲུག་པ་ནི་འགྲོ་ཡི། ང་འགྱོད་པ་དཔེ་སྐྱེ་ཡི་འདུག་ད་དཔེ་རླུང་མི་ན་དམག་མི་རེད་ཤག་ན་སློབ་གྲྭ་ཡག་པོ་དེ་ལ་གྲུམ་ཙེ་འཐག་ཡས་དེ་ད་ལག་ཤེས་ཆེ་ན་ཡོད་རེད་བ། དེ་འགྲིག་པ་རེད། ད་ང་རང་གི་རྒན་ལགས་དཔེ་ཡག་པོ་ཡོད་རེད་བ། གྲུམ་ཙེ་རྒན་ལགས་ཨ་ནི་རྒན་ལགས་རྒན་གྲངས་ཀ་ལ་དཔེ་ཡག་པོ་ཡོད་ང་ཚོ་རྒན་ལགས། ད་སྔོན་མ་ང་ཚོ་རྡུང་ཡིན་དུས་བྱེད་དུས་སོ་སོའི་ནོར་འཁྲུལ་ཡོད་རེད་ད། ཡིན་ནའི་ང་ཚོ་སྔོན་མ་རྒན་ལགས་ལ་ཁ་ལས་སློང་ཡིན་དུས་བྱེད་དགོས་མ་རེད་ད། རྒྱབ་ལོགས་ལ་མཚམས་མཚམས་ཞུ་གི་འདུག་ལབ་ནས་དེ་མོག་ཤི་རོ་རྫུན་མ་དྲང་པོ་ར། དེ་གི་ད་ད་ལྟ་ཕྱིས་སུ་ད་ལྟ་ང་ཚོ་བསམ་བློ་ཡག་པོ་བཏང་རོགས་ཡང་། དངོས་གནས་རེད་ཤག་ཉི་མ་ང་ཚོ་དེ་མོག་ཤི་དྲང་ཡིན་དུས་བྱེད་དུས་ནོར་འཁྲུལ་རེད་བསམ་གི་འདུག་ད། ད་ད་ལྟ་སློབ་ཕྲུག་དེ་གས་ལ་ད་ད་ལྟ་བེད་ཁོ་ར་ང་ཚོ་གི་ཡར་ལ་ན་ད་དགེ་རྒན་དང་ལས་བྱེད་དང་སློབ་ཕྲུག་འདྲ་འདྲ་འདྲ་བོ་ཆགས་འགྲོ་འདུག་བ། དེ་གི་ད་ད་ལྟའི་གི་དུས་ཚོད་ཁོ་རང་སེ་ཆུ་བའི་ཤིན་ཏུ་མ་སོང་ནས་དཔེ་རྒྱུས་པ་ཞུ་ཐེ་ཤ་ད། ང་ཚོ་སྔོན་མ་སློབ་གྲྭ་སྐབས་སུ་ལ་ཞེ་ན་རྒན་དེ་འགྲོ་དེ་ད། གྲོང་འགྲོ་ཕ་ནས་ལས་བྱེད་མཐོང་ར། ཨེ་འདྲ་ཆེན་བྲོས་འགྲོ་རེད། ད་ད་ལྟ་ད་ལས་བྱེད་ཕ་ནས་ཡོང་སློབ་ཕྲུག་འདི་ནས་ཡོང་བྱེད་དུས། Oh my God ཕ་གི་གི་ལིང་། དོ་ཉེ་ར། གི་ལིང་ཨོ་ཧོ། ཨོ་ཁེ། ཨ་ནི་དེ་གི་ད་ང་ལག་པའི་སྔོན་མ་ཊི་སི་ཝི་རྨ་བྱ་ནི་གསོད་མྱུར་བ་ཊི་སི་ཝི་གཞུང་དེ་དཔེ་བཀའ་དྲིན་ཆེན་པོ་ཡིན། ད་འདོད་ནས་ངེད་ཀྱི་བུ་ཕྲུག་ཁྱིམ་དེ་བཀའ་དྲིན་ཆེན་པོ་ཡིན། འོ་ནས་དྲིན་ཆེན་དཔེ་རེད། ང་ཚོ་ཕ་མ་ཡོད་མ་རེད་བ། ཕ་མ་མེད་ནས་ང་ཚོ་མ་སྐྱེས་ནས་ང་ཚོ་ཡར་གསོས་རེད་བ་གཞུང་གི། དཔེ་བཀའ་དྲིན་ཆེན་པོ་ཡིན། འོ་ནས་བུ་ཕྲུག་ཁྱིམ་དེ་ད་དུང་དཔེ་བཀའ་དྲིན་ཆེན་པོ་ཡིན། ང་ད་ལྟའི་བུ་ཕྲུག་ཁྱིམ་སྡེ་ལ་ད་ལྟའི་ཞེན་ཁོག་ཞུ་ཡོད་ང་རོ། མཚམས་མཚམས་ཊི་སི་ཝི་གི་གཅིག་བྱས་སོང་གཉིས་བྱས་སོང་དེ་དཔེ་གཏོང་ལ་ངུ་འདུག་ང་ངར་སྐད་ཀྱི་དེ་གི་ང་ད་ལྟ་བུ་ཕྲུག་ཁྱིམ་སྡེ་ལ་ཤ་ཤེད་ཡོད་ད་ལོ། ད་ཁྱེད་ཀྱི་ཆ་ལ་རོ། ཨང་ཀལ་ཅིབ་སི་དང་ཀུར་ཀུ་རེ་ལས་སོ་ད་དེ་སི་པེ་ཤ་ལི་ཊི་དེ་ག་ ཨོ་ད་དེ་རེད། ཨང་ཀལ་ཅིབ་སི་དང་ཨན་ཊི་ད་ང་2022 མ་རེད་མ་རེད། ཨང་ཀལ་ཅིབ་སི་དང་ཨན་ཊི་ཅིབ་སི། ད་ཨང་ཀལ་ཅིབ་སི་ད་རྗེས་མ་དེ་མ་མེད་པ་བྱས། ག་རེ་ཟེར། གྷི་རན་མ་ཅིབ་སི། གྷི་རན་མ་ཅིབ་སི། ཨ་ནི་ཀུར་ཀུ་རེ་ལབ་དུས་ནི་ང་ཚོ་གི་ཞུ་ཟ་གོ་བར་ད་དེ། སྐུ་གཟུགས་ལ་ཞུ་གནོད་གོ་བར་ད། མཚམས་མཚམས་ཡང་ཞུ་ཨིན་འདུག་ཨ་ཟ་ཡ་གི། དེ་ཡང་གཟུགས་པོ་ལ་གནོད་གི་རྗེས་འགྲོ་དུ་ཐོབ་ག་ལ། ཟ་ཡ་དེ་དྲན་ནི། ནས་རྗེས་མ་ང་དེ་རི་མོ་དེ་སུབ་བྱས་ཨང་ཀལ་ཅིབ་སི་ལ་དེ་མ་སུབ། གྷི་རན་མ་ཅིབ་སི་ལ་ནི་བཟོས་ཡིན་པ། ཨ་ནི་ད་ད་རེས་ཨེཌ་ཝར་ཊའིཛ་བསྟན། གྷི་རན་མ་ཅིབ་སི། རི་ས་ར། གྷི་རན་མ་ཅིབ་སི། མ་རེད་ཨན་ཊི་ཅིབ་སི་བཟོས་ན་ག་འདྲ་འདུག་ཨན་ཊི་ཅིབ་སི་ལ་ན་ཡང་ཨང་ཀལ་ཚང་མ་ལི་རེད་བ། ཡང་ཨན་ཊི་ཅིབ་སི་ལ་ནི་ཨན་ཊི་རྐུབ་ལ་ཡོང་གར་བྱེད་དཔེ་གསལ་བོ་དང་ཆག་ལོང་གི་རེད། ཨ་ལེ། གྷི་རན་མ་ཅིབ་སི་ལ་ནི་བཏང་དགོས་འདུག་བ། དེ། སི་ཏཱ་ལ་ད་རེས་མིག་ཤེལ་ཚ་བོ་འགྲོ་སོང་ཡ། ཨོ། མེ་ཆེ། ད་རེས་ངེད་ཀྱི་མིག་ཤེལ་གྱི་སི་པེ་ཤ་ལི་ཊི་རེད་ད། ཚོན་ཁྲ་དེ་ལག་པ་མ་འདུག་འགོ་ཚུགས་པ་ཡ། དེའུ་དེ། རྙོག་དྲ་ཚ་བོ་འདུག་ད། རྙོག་དྲ་ཚ་བོ་འདུག་ད་ཡ། མིག་ཤེལ་དེ་རྙོག་དྲ་ཚ་བོ་ཞུ་འདུག་ནས། ཨོ། ཝ། མིག་ཤེལ་དེ་རྒྱག་རེས་ཤོར་ཡིན་ན། དངོས་གནས་རྒྱག་རེས་ཤོར་ས་རེད། ད་ག་རེ་ཁྱེད་དེ་ནི་མ་ཁྲིད་ནི། ད་ང་ཚོ་དེ་ནི་མ་གཅིག་ཁྲིད་རེད་བ། ད་ག་ཞབས་ཀྱི་སིའུ། དེའི་སྐོར་ལ་སྐུ་ཅིག་ཟ་རུ་ན་ད་ང་དེའི་སྐོར་ལ་ཅིག་ཞུ་ཆོག་ཅིག་ར། དེའི་པི་ལན་ཊི་དེ་གི་མིང་ལ་ཟབ་ཏུ་ལབ་དགོས་རེད། ད་ཟབ་ཏུ་དེ་དངོས་གནས་ཁོ་ར་སྔོན་མ་ང་ཚོ་ཊི་སི་ཝི་གི་གུང་སེང་དང་གཟའ་སྤེན་པ་ཉི་མ་ལ་སློབ་གྲྭ་མེད་དེ་འདྲས་ཡིན་དུས་ཙམ་པ་ལ་ཕི་རི་ཊའིམ་དེ་ལ་ང་ཚོ་ལས་ཀ་བྱེད་དགོས་རེད། ད་ང་ཚོ་ལས་ཀ་བྱེད་དགོས་རེད། ཉི་མ་བདུན་ཉི་མ་དྲུག་སློབ་གྲྭ་ལ་འགྲོ་ནས་དེ་ལས་ཀ་དེ་བྱེད་དགོས་རེད། ཨ་ནི་ཉི་མ་ལ་སི་ཊི་དེ་ལ་ཁྱིམ་ཚང་གཙང་མ་བཟོས་ཞལ་ལག་ག་ལ་ང་ཚོས་ཀྱི་རྒྱང་ལ་བྱུས་ནས་རྡོག་གཅིག་ཡར་དང་མར་དང་ཡོད་ཡ་འོ་དེ་འདྲ་བྱེད་ཀྱི་རེད་བ། ཨ་ནི་མཚམས་མཚམས་ང་ཚོ་རྩྭ་དེ་འདྲ་དེ་གཙང་མ་བཟོས་རྩྭ་མགོ་དེ་འདྲ་བྱེད་དུས་ཟབ་ཏུ་ཏིས་ཅིག་བཟོ་དེ་ར་ཡ་ཡ་ཡུལ་ཚ་གོས་དང་ཡིད་བཞིན་ནོར་བུ་ཁྱེད་དཀོན་མཆོག་གསུམ་ཡིན་ནའི་ར་འདི་ད་ཨེག་སི་ཌེན་ཊ་ལི་ར་ཡ་ད་དྲན་པ་གསོས་ཀྱི་འདུག་མི་རྐང་གཅིག་གཉིས་ཀྱིས་སྤུ་གུ་ལ་ཉེས་པ་བཏང་ཡས་ཀྱི་ཟབ་ཏུ་བླུག་ཡས་ཀྱི་ཡོད་རེད། དྲན་པ་གསོས་ཀྱི་འདུག་ཡོད་རེད་ཡོད་རེད། འདི་ལྟར་རེད། འདིའི་སྐོར་ལ་དེ་གསུངས་གནང་དང་། ད་འདི་རེད་ད། གསུངས་གནང་དང་འདིའི་སྐོར་ལ། ད་ང་ལ་ད་ཟབ་ཏུ་རག་མ་མྱོང་། ཁ་ཤས་ལ་ད་ཟབ་ཏུ་ཞུ་རྒྱུ་འདུག་ཨ། ཉི་མ་ཁ་ཤས་ཡོད་རེད། ཁྱིམ་ཚང་ལ་ཁ་ཤས་ཀྱི་སྤུ་གུ་ཡིན་དེ་མ་ཉེས་དེ་ཅིག་གི་གཅིན་པ་བཏང་དེ་ཅིག་ཤོར་གི་ཡོད་ས་རེད་བ། ཉིན་ཆེན། ད་ཅིག་འཁྱག་གི་ཡོད་ས་ད། ཉིན་ཆེན་པོ་ལ་ཟབ་ཏུ་བླུགས་ནས་བཞག་དེ་ཅིག་ཡོད་ས་རེད། ད་དེ་ཟབ་ཏུ་བཞག་མཁན་དེ་ད་ལྟ་ཨ་རི་ལ་ཡོད་རེད། ཁྱིམ་ཚང་ལ་དེ་ཨ་རི་ལ་ཡོད་རེད། དེ་ནས་ཡོད་རེད། བོད་ཁྱིམ་སློབ་གྲྭ་ལ་སྤུ་གུ་ལ་ཉེས་པ་བཏང་ཡས་དེ་ཟབ་ཏུ་ཉེས་ཆད་བ་ལ་བཞག་མཁན་ཅིག་ཡོད་རེད་བ། དེའི་ཁྱིམ་ཚང་ཨ་མ་ལགས་དེ་དེང་སང་ཨ་རི་ལ་བཞུགས་ཀྱི་ཡོད་རེད་ད། གལ་སྲིད་གསན་གྱི་ཡོད་ན་རེད་བ། ཨ་མ་ལགས་སུ་ཡིན་ནའི་ང་ཁྱེད་ཀྱི་མིང་ནི་ལབ་མི་འདུག་ཨ་ཡ། དེའི་རྗེས་མ་དེ་དྲ་རྒྱ་ནང་ལོགས་ལ་ངས་དགོངས་དག་ཐུགས་བདེན་ཞུས་ན་ཡག་པོ་ཡོད་རེད། རྗེས་མ་ཤི་དུས་ཙམ་པ་ལས་ཏོག་ཙམ་ཅིག་དམྱལ་བ་ལ་མ་ལྷུང་ཡས་ཀྱི་ངའི་རེ་བ་འདྲ་ཅིག་ཨོ་བྱས། ད་ལྟའི་དགོངས་དག་ཐུགས་བདེན་འདི་ཁག་པོ་བྱེད་ས་རེད་ད། མི་དཔལ་འབྱོར་གྱི་བེད་ཁོ་རང་མི་བེད་ཚ་གི་ཚ་གི་བཟོས་འདུག་ཨ། ཨ་ལས་ཧོ། དགོངས་དག་ཐུགས་བདེན་འདི་ཁག་པོ་རེད་ད་ད་ལྟའི་དེ། དངོས་གནས་རེད། སྔོན་མ་ཁོ་ཡུལ་བ་ཁ་ཤས་མི་ཁ་ཤས། ཨ་ན་སྤུ་གུ་ལ་ཨེ་འདྲའི་ཉེས་པ་བཏང་གི་རེད། ཨ་ནི་གཏིང་ནས་འཇུ་གི་རེད། གང་བྱུང་མང་བྱུང་བྱེད་ཀྱི་རེད། རེད་བ། ཡང་ད་ད་ད། འཇུ་ཁྱེད་སྔོན་མ་སྤུ་གུ་དེ་གས་ད་སྙིང་རྗེ་ཡག་པོ་འདུག་ལབ་དགོས་རེད། ད་གཞི་ནས་འགྱུར་བ་ཐེབས་གོ། 2021ལ་གཞི་ནས་འགྱུར་བ་ཐེབས་གོ་ད། ལའོ། ཁྱེད་སྔོན་མ་1970 77་དང་75་དེ་བ་ལ་འགྱུར་བ་ཐེབས་དགོས་རེད་བ། སོ་སོའི་བསམ་བློ་བཏང་དགོས་རེད་བ། རེད། ད་ང་འདིའི་སྐོར་ལ་ད་ལྟ་ཁྱུག་ཅིག་བཟོས་ཆོག་གི་བྱེད་རེད་བ། ད་ལྟ་ང་ཚོའི་རྒྱལ་ཁབ་འདྲ་བོ་བྱས་ན་ཇ་དེ་འདྲའི་དེ་བཙོང་ཡ་ཡོད་རེད་བ། ཌིབ་ཌིབ་འདྲ་བོ་འདྲ་ཡོད་ཡ་དེ་ཟབ་ཏུ་གི་ཇ་ལ་ནི་བཙོང་ཡ་ཡོད་རེད། སི་པེ་ཤ་ལི་ཊི་རེད། དཔེ་ཧེལ་ཐི་ཡོད་རེད་ལབ་ཀྱི་རེད། དེ་ནང་ལོགས་ལ་ཨེན་ཊི་ཨོག་སི་ཌེན་ཊི་ལབ་ཡ་དེ་འདྲ་ཡོད་རེད། དེ་ནང་དངོས་གནས་བི་ཊ་མིན་ཡོད་རེད། དཔེ་ཡག་པོ་ཡོད་རེད། ད་རྒྱ་གར་ལ་བཞུགས་ཡས་ཡིན་ན་ད་མ་ཟབ་ཏུ་དཔེ་དྲ་ནི་དཀའ་ལས་རེད་དོ་ཨ་ཡ། ཨ་ནི་ཇསི་ཊི་ཌིབ་རེད་བ། བྱས་ཙང་ཧོ། བྱས་ཙང་དེ་ཚོ་བག་རེད་བ། བག་ནི་དེ་ཚོ་ཆུ་ནང་ལ་བླུགས་ན་ཆུ་ནང་ལ་ཧབ་ཅིག་སྐྱོན་ཕ་རའི་སྐྱོན་གནང་ན་རེད་བ། ཟབ་ཏུ་གི་བཟོ་ཡ་ཅིག་དང་བཟོ་ཡ་གི་ནུས་པ་དེ་བརླག་གོ་རེད། ཨ་ནི་ཕ་རའི་བཏང་ན་ནི་མཆོད་ཡོད་རེད། You can drink it as tea or you can eat it as a vegetable. ཟབ་ཏུ་ལས་བྱ། Yes. ད་ཁྱེད་རང་གཉིས་ག་བ་འདོད་པ་དང་འདོད་འགྲོ་ཡིན་ད།